སྲིད་འཛིན་ཝོ་ལོ་དི་མིར་ཛེ་ལན་སི་ཀིས་ཁ་སང་བར་ཉིན་གཉིས་ཀྱི་རིང་ལ་ཡུ་ཀུ་རེན་གྱི་ཕྱི་ལ་སྐོར་སྐྱོད་གནང་བའི་སྐབས་ལ་མཚོན་ཆ་རོགས་རམ་ཡོང་བའི་རེ་སྐུལ་གཙོ་བོ་ཞུས་ཡོད་པ་རེད། སྐོར་སྐྱོད་འདིའི་སྐབས་སུ་དབྱིན་ཡུལ་དང་ཧྥ་རན་སི། ཡུ་རོབ་མཐུན་ཚོགས་ཀྱི་ལས་ཁུངས་གཙོ་བོ་ཡོད་ས་སྦྲ་སེལ་སི་རུ་ཕེབས་ཡོད་པ་རེད། གྲོང་ཁྱེར་སྦྲ་སེལ་སི་རུ་དགའ་བསུ་དང་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་དང་། ཁོང་གིས་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་བྱས་པ་དེ་ནི་ཡུ་རོབ་པའི་མི་ཚེ་སྐྱེལ་སྟངས་ལ་ཉེན་ཁ་བཟོ་གཞིའི་ཕྱོགས་ཡོངས་ཀྱི་དམག་འཁྲུག་རེད་གསུངས་པ་དང་། ཁོང་གི་རྒྱལ་ཁབ་ཀྱིས་ཡུ་རོབ་ཁྱོན་ཡོངས་ཀྱི་རང་དབང་གི་ཆེད་དུ་ཨུ་རུ་སུར་འཛིང་བཞིན་ཡོད་ཅེས་གསུངས་འདུག། Ukrainian European way of life намагаються знищити тотальною війною. ད་ལྟ་དམག་ནང་རྒྱལ་ཁ་ཐོབ་བཞིན་པ་ཡུ་ཀུ་རེན་ནི་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་དགོས་ངེས་རེད་ལ། ཡུ་ཀུ་རེན་མེད་ན་མཉམ་འབྲེལ་ཆ་ཚང་ཆགས་མེད་ཅེས་གསུངས་འདུག། གཏམ་བཤད་གཙོ་བོ་ནི་ཡུ་ཀུ་རེན་དང་ཚོགས་མི་27ལ་གྲུབ་པའི་ཡུ་རོབ་མཉམ་འབྲེལ་ནི་ཨུ་རུ་སུར་གདོང་ལེན་བྱེད་དུས་ལས་དབང་གཅིག་པ་འཕྲད་བཞིན་ཡོད་པའི་སྐོར་ཡིན་པ་དང་། དེང་རབས་ཀྱི་ལྕགས་ཁྲབ་འཁོར་ལོ་དང་རྒྱང་རིང་པོར་སྙོབ་པའི་མེ་ཤུགས་འཕུར་མདའ་མང་པོ་དགོས་མཁོ་ཡོད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་མོར་དབྱིན་ཡུལ་གྱི་གྲོས་ཚོགས་ནང་ལ་སྲིད་འཛིན་ཛེ་ལན་སི་ཀི་ཡིས་བཀའ་མོལ་གནང་བའི་སྐབས་ལ་དབྱིན་ཡུལ་གྱི་འགྱུར་བ་མེད་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་བར་ཡུ་རོབ་གྲོས་ཚོགས་ཀྱི་གླེང་སྟེགས་ཐོག་ལ་བཀའ་མོལ་དེ་ལྟར་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཀྱང་རྒྱབ་སྐྱོར་དེ་མཚུངས་གནང་ཡོད་པས། ཡུ་རོབ་མཉམ་འབྲེལ་དང་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཡུ་རོ་ཐེར་འབུམ་50ཙམ་ཡུ་ཀུ་རེན་ལ་རོགས་རམ་གནང་ཡོད་པ་དང་། དམག་རོགས་གནང་བ་དང་ཨུ་རུ་སུར་དཔལ་འབྱོར་ཉེས་ཆད་ཐེངས་དགུ་བཀལ་ཡོད་པ་རེད། གཟའ་མིག་དམར་ཉིན་མོར་ནེ་དར་ལན་སི་དང་ཌེན་མཱག་འཇར་མ་ནི་བཅས་ཀྱིས་དམག་འདིར་དགོས་མཁོ་ཆེ་བའི་མཚོན་ཆ་ནུས་པ་ཅན་ལིའུ་པར་ཊི་1A5ཟེར་བའི་ཐང་ག་རིགས་100ཐད་ཀར་འཇར་མ་ནི་བཟོ་གྲྭ་ནས་ཉོ་ཚོང་གིས་ཡུ་ཀུ་རེན་ལ་སྤྲོད་རྒྱུ་ཡིན་པའི་སྐོར་ནེ་དར་ལན་སི་གཞུང་གིས་བརྗོད་འདུག། དབྱིན་ཡུལ་གྱི་སྲིད་བློན་རི་ཤི་སུ་ནག་གིས་ཡུ་ཀུ་རེན་གྱི་གནམ་གྲུའི་ཁ་ལོ་པ་རྣམས་ལ་དམག་འཐབ་གནམ་གྲུའི་སྦྱོང་བརྡར་ཚད་ལྡན་སྤྲོད་རྒྱུ་ཡིན་ཅེས་གསུངས་འདུག། དེའི་རིང་གཟའ་ཕུར་བུའི་ཉིན་མོར་སྲིད་འཛིན་ཝོ་ལ་ཏི་མིར་ཕུ་ཊིན་གྱིས་དམག་དང་འབྲེལ་ཕྱི་རྒྱལ་གྱི་ཚོང་ལས་ཕྱིར་འཐེན་བྱས་ནས་སྟོང་ཆ་ལྷག་པ་དེ་ཨུ་རུ་སུའི་ཚོང་པ་ཚོའི་ཚོང་ལས་རྒྱ་སྐྱེད་གཏོང་རྒྱུར་ཕན་ཐོགས་བྱུང་ཡོད་ཅེས་བརྗོད་འདུག། Но сегодня многие из них, как вы знаете, под давлением своих правительств དེ་རིང་ཁ་སང་ཨུ་རུ་སུ་ནས་སོ་སོའི་གཞུང་གི་གནོན་ཤུགས་འོག་ལ་ཕྱི་རྒྱལ་གྱི་ཚོང་ཁང་དང་ཟ་ཁང་རྣམས་ཕྱིར་འཐེན་བྱེད་ཀྱི་ཡོད་རེད། ཁོང་ཚོར་ལམ་འགྲོ་ཡོང་བ་ཤོག་ཟེར་བ་དང་ག་ལེར་ཕེབས་རོགས་ཟེར་བའི་ལག་བརྡ་བཏང་ཡོད་པ་རེད། ཡང་དམག་སའི་གནས་སྟངས་ནི་དམག་ཆེ་ཤོས་རྒྱབ་ཡུལ་ཤར་ཕྱོགས་གྲོང་ཁྱེར་བག་མུ་ནི་ཕྱོགས་གསུམ་ནས་ཨུ་རུ་སུས་མཐའ་བསྐོར་ཡོད་པ་དང་། ཕྱོགས་གཉིས་ཀ་ནས་སྲོག་རིན་མང་པོ་བཏང་པའི་རྗེས་ལ་ཨུ་རུ་སུས་བཙན་བཟུང་བྱེད་རྒྱུ་ཐག་ཉེ་པོ་སླེབས་ཡོད་འདུག། ཕྱོགས་གཞན་ནས་ཡུ་ཀུ་རེན་མི་མང་ཚོར་མཚོན་ན་གྲོང་ཁྱེར་བག་མུ་ནི་རྒྱལ་ཞེན་འཕེལ་སའི་འགོག་རྒོལ་བྱེད་སའི་མཚོན་དོན་གྱི་གྲོང་ཁྱེར་ཞིག་ཆགས་ཡོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།